དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་ཤིན་ཅང་དུ་ཡུ་གུར་བ་རྣམས་སྟངས་འཛིན་བྱེད་ཆེད་ལྟ་རྟོག་པར་ཆེས་མང་དུ་བེད་སྤྱོད་བྱེད་བཞིན་པ་དང་། མི་ཁྲི་ཕྲག་མང་པོ་ཞིག་ཆབ་སྲིད་སློབ་གསོའི་བཙོན་ཁང་དུ་བསྐྱལ་ཡོད་པ། དེ་བཞིན་དུ་རྒྱ་ཁ་ཆེའི་འདུས་སྡོད་བྱེད་ས་ཁག་ཏུ་སྲིད་ཇུས་ལ་འགྱུར་བ་ག་འདྲ་ཞིག་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡོད། ད་ཚེ་བརྟན་དབང་ཕྱུག་ལགས། ད་ཉེ་ཆར་ཅིག་ལ་ད་རྒྱལ་སྤྱིའི་གསར་འགྱུར་ཁག་གི་ནང་དུ་ཅིག་ཤིན་ཅང་ས་ཁུལ་དུ་ཡུ་གུར་བ་རྣམས་ལ་ད་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་རུང་ཐབས་ལམ་སྣ་ཚོགས་ཀྱི་བེད་སྤྱོད་གཏོང་གི་ཡོད་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་ད་ལྟ་ཅིག་ཤིན་ཅང་གི་གནས་སྟངས་ད་ག་འདྲ་ཞིག་ཆགས་ཀྱི་ཡོད་ན། རེད། ད་ཁྱེད་ཀྱིས་འདི་ཁྱེད་རང་གསུངས་ནང་བཞིན་རེད། དེ་རིང་ཁ་སང་ཡིན་ན་འདི་ཤིན་ཅང་སྐོར་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་འདི་ནང་ནས་དམིགས་བསལ་ཅིག་ངས་དེ་བསམ་བྱུང་། ཁ་སང་བདུན་ཕྲག་ལ་ཡ་ཡིན་ན་འཇར་མན་གྱི་ནང་ལོགས་ཀྱི་ད་གསར་ཤོག་དང་དུས་དེབ་གལ་ཆེ་ཤོས་ཤིག་ནས་འདི་སི་པི་ཀར་ཟེར་མཁན་ཅིག་ཡོད་རེད། འདིའི་ནང་ལོགས་ལ་ཡ་འདིའི་གསར་འགོད་པས་ཡིན་ན་ཤིན་ཅང་ས་ཐོག་རང་ལ་ཕྱིན་བྱས་ཤིན་ཅང་ཕའི་གྲོང་ཁྱེར་བཞི་ནང་ལྔ་ཡིན་ན་ཅིག་ལ་ཕྱིན་བྱས་ཡིན་ན་ཁོང་ཚོས་ཕ་ནས་བཏང་པའི་གནས་ཚུལ་ཞིག་འདུག་འདི་ནང་ལ་ཡ་ད་མ་ཚང་ཤིན་ཅང་ནང་ལོགས་གནས་སྟངས་འདི་ཚོ་དེ་རིང་ཁ་སང་ཅིག་གི་གསར་འགྱུར་ཁག་མང་པོ་ཐོན་པ་ལས་འདི་ནང་ལ་ཡ་གསལ་པོ་འཁོད་མཁན་དེ་མང་པོ་ཞེ་པོ་ཅིག་ག་ཚོད་རེད། ད་ཅིག་གི་གསར་འགོད་པ་རང་ས་ཐོག་རང་ཕྱིན་ཙང་འདི་ནང་ནས་མངོན་གསལ་དོད་པོ་དང་པོ་མཐོང་ཡ་རེད། ག་རེ་འདུག་ཟེར་ན་ཁོ་ཚོས་ཟེར་བྱས་ན་དཔེ་ཆ་བཞག་ན་ཤིན་ཅང་ནང་གི་ད་སྔ་མོའི་གྲོང་ཁྱེར་སྐད་གྲགས་ཆེ་ཤོས་ཤིག་ཁ་ཤི་ཀ་ཟེར་མཁན་དེ་ད་ཁོ་ཚོ་རྒྱ་གར་ནང་ཧ་ཧྲི་ན་ཟེར་འདུག་ཨ། འདི་ཡིན་ན་ད་ཤིན་ཅང་ནང་གི་ཡུ་གུར་མི་རིགས་ཀྱི་རིག་གཞུང་གི་ད་ལྟེ་གནས་གཙོ་བོ་དེ་རེད། ང་ཚོ་རྒྱུན་དུ་ཡིན་ན་ཁོ་ཚོས་ད་གྲོང་ཁྱེར་ཆེ་ཤོས་སུ་ཨུ་རུ་མུ་ཇི་ཟེར་གྱི་ཡོད་རེད། ཁོ་ཚོའི་རིག་གཞུང་གི་ད་ལྟེ་གནས་ང་ཚོ་ལྷ་སའི་བཟོ་འདྲ་བྱས་བྱས་གཙོ་བོ་དེ་ཡིན་ན་དེ་ཁ་ཤི་ཀ་ཟེར་མཁན་དེ་རེད། དེ་ཡུ་གུར་མི་རིགས་གཙོ་བོ་བྱས་རེད། བྱས་ཙང་གྲོང་ཁྱེར་དེ་སླེབས་དུས་ཙམ་པ་ད་གཅིག་རྒྱ་ནག་གི་དེ་རིང་ཁ་སང་ཆ་ཤས་ཀྱི་ཨ་ནི་གྲོང་ཁྱེར་ཅིག་སླེབས་པའི་བཟོ་འདྲ་མི་འདུག་ཨ་འདི་ཕ་གི་ཨི་རག་གི་རྒྱལ་ས་བེག་དཱད་སླེབས་ནང་བཞིན་ག་ས་ག་ལ་ཡ་གཟེ་མ་ར་མགོ་འཐེན་བཞག་འགྱོ་དང་། དམག་མིས་མེ་མདའ་འཁྱེར་བྱས་ཕ་གིར་བཀག་བསྡད་འགྱོ་དང་། ཐ་ན་གནམ་སྒང་ལ་ཡ་རྦད་དེ་གནམ་གྲུ་ཨ་ནི་ཐད་འཕུར་གནམ་གྲུ་དང་གནམ་གྲུ་གཞན་པ་འདི་ཡར་མར་འགྲོ་ཡ་དང་དེ་འདྲས་ཨ་ནི་རྦད་ག་ས་ག་ལ་བཀག་ཉར་དང་དེ་འདྲས་ཞིག་བྱས་པ་ཡིན་ན་ཧ་ལམ་ཅིག་གི་ཅིག་དམག་ར་ཤོར་བསྡད་པའི་ནང་བཞིན་འདུག་ཨ་ནི་གཅིག་བྱས། གཉིས་པ་དེ་ཡིན་ན་ད་གསར་འགོད་པ་དེ་སྔས་མ་ཤིན་ཅང་ལ་ཐེངས་ཁ་ཤས་འགྲོ་མྱོང་ཤག་བྱས་ཙང་ཁོ་རང་སྔས་མ་ཡིན་ན་མི་འདི་སྐད་ཆ་དྲིས་ས་དེ་ཚོའི་ཁ་པར་ཨང་གྲངས་ཡིན་ནའི་རེད། ད་ཅིག་ལག་ཐོགས་ཁ་པར་སྒང་ཐོག་ལ་ཡ་དེ་རིང་ཁ་སང་ཡིན་ན་ཝེ་ཤིན་དང་དེ་ཚོ་སྒང་འབྲེལ་བ་བྱེད་ས་འདི་ཡོད་ས་རེད། དེ་ཚོ་ཁྱོན་ནས་ལན་རྒྱག་མཁན་གཅིག་ཀྱང་མི་འདུག་མི་དེ་ཚོ་གང་ག་ལོ་ད་ཕལ་ཆེར་ག་ཚོད་རེད་ཟིན་ཚར་ཡོད་ནའི་རེད། དེ་འདྲས་བྱས་བྱས་མི་འདི་གང་ག་ལོ་དཔེ་མིག་སྐོར་ལྟ་ནུས་ཀྱི་མི་འདུག་ཟེར་བྱས། ད་གང་ལྟར་དེ་ཤིན་ཅང་ནང་ལོགས་གནས་སྟངས་སྡུག་པོ་ཡོད་པ་དེ་ཞིབ་ཚགས་པོ་དང་དཔེ་དངོས་ཡོད་ཀྱི་གནས་ཚུལ་དཔེ་མཚོན་རང་བརྒྱུད་བྱས་ཡིན་ན་ཞིབ་ཞིབ་གསལ་པོ་ཞིག་དྲན་རྒྱུ་ཅིག་འདུག་རེད་རེད། ད་རུང་ཁོ་རང་གིས་ཁྲོམ་ལ་འགྲོ་དུས་མི་ཞིག་ལ་སྐད་ཆ་བཤད་ཡིན་ན་ཡང་ཉེན་རྟོག་པ་མི་སྣ་དེ་ཚོ་ཅིག་ད་དུག་ལོག་གོན་ཡོད་མི་དེ་ཚོ་ལམ་སང་ཡོང་ནས་མི་དེ་ཚོ་ཡང་ཅིག་དྲག་པོ་བྱེད་ཀྱི་ཡོད་ས་རེད་བ། རེད་རེད། ད་ག་ནང་བཞིན་རེད། ཁོང་ཚོ་དོགས་པ་ལ་ཡ་གཅིག་ཡུ་གུར་མི་རིགས་ཡིན་པ་འདི་ད་དོགས་པ་ལམ་ཁ་མཐོང་བྱས་གཅིག་དམིགས་བསལ་གནས་ཚུལ་གཅིག་ད་ལྟ་བུད་མེད་ཅིག་ལ་ཡ་སྐད་ཆ་འདི་བཤད་བྱས་དེ་ཚོ་ད་ལྟ་ཆབ་སྲིད་དང་འབྲེལ་བ་མི་འདུག་དེ་ཚོ་སྤྱིར་བཏང་ད་ག་ཚོད་བཤད་དུས་ཁོང་ཚོ་སྐོར་ར་རྒྱབ་ཚུར་ཡོང་དུས་ལམ་སང་ཕ་གིར་ཡ་ཨ་ནི་དེ་ཡ་སྐད་ཆ་དྲིས་དྲི་བ་དྲིས་ལན་བྱས་ཞེ་པོ་ཅིག་འདུག་ཨ་ནི་བྱས་པ་དེ་ཚོ་ཡིན་ན་ཁོང་ཚོས་པར་རྒྱབ་ཡོད་ས་རེད། པར་རྒྱབ་དུས་ཙམ་པ་ཨ་ནི་གང་འཚམ་ཅིག་ལ་ཡ་ཨ་ཉེན་རྟོག་མི་སྣ་ཡོང་བྱས་ཨ་ནི་རང་ད་གིན་ཨ་ནི་པར་རྒྱབ་ས་དེ་རྒྱབ་ས་མི་གཅིག་གིས་ཡིན་ན་ད་ཁོ་རང་ཚོ་དངོས་གནས་བྱས་རྗེས་འདེད་བཏང་མཁན་གྱི་རྒྱ་མིའི་ཨ་ནི་ཉེན་རྟོག་མི་སྣ་རེད་ཤག་ཟེར་ཨ་ཅེ་ཅིག་འདུག་དེ་ཐེངས་ཁ་ཤས་མཐོང་ཚར་ཤག་ཨ་ནི་དེའི་པར་རྒྱབ་བྱུང་ཟེར་གྱི་འདུག་ད་ཏིས་ཟེར་གྱི་འདུག་ཨ་ནི་དེའི་ག་ཚོད་རེད་ད། པར་རྒྱག་གི་ཡིན་ཅེས་སྐད་ཆ་མ་དྲིས་པར་རྒྱབ་ཟེར་འདུག་ཅེས་བྱས་གང་ལྟར་ཁོང་ཚོའི་ལག་འཁྱེར་ཁ་པར་དེ་ཚོ་འཁྱེར་བྱས་ཡིན་ན་པར་དེ་ཚོ་གང་ག་བསུབ། དེ་འདྲས་བྱས་བྱས་ཡིན་ན་ད་གང་ལྟར་ཁོ་པའི་དམ་དྲག་དེ་ཚོ་མ་ཚང་རྒྱ་ནག་ས་ཁུལ་མང་པོ་དམ་དྲག་ལྷག་པར་དུ་བོད་ནང་ལོགས་ལ་ད་དམ་དྲག་དེ་བས་ཆེན་པོ་ཡོད་རེད། དེ་ལས་ཡིན་ན་ལས་ད་རེས་ཁ་སང་ཤིན་ཅང་གནས་སྟངས་དེ་ཡིན་ན་ཞེ་པོ་ཞིག་སྡུག་གི་ཡོད་པ་བྲིས་ཤག་ད་དེ་མ་ཡིན་པའི་ག་ཚོད་རེད། ད་དེ་ཡིན་ན་ཁོ་ས་ཐོག་རང་ནས་གནས་ཚུལ་ག་འདྲས་ཡོད་མེད་སྤེལ་མགྱོགས་རེད། ད་དེ་མ་ཡིན་པའི་ཡང་གསར་ཤོག་ནང་ལོགས་ངས་དོ་སྣང་བྱས་ཏེ་ཁ་སང་ཡིན་ན་ཁ་མེད་གཉིས་ཀ་ཡིན་པ་རེད། དེ་ཨ་མི་རི་ཀའི་གསར་ཤོག་དེ་ཝ་ཤིང་ཊོན་ཕོ་སི་ཊི་ངས་ད་ཨ་མི་རི་ཀའི་ནང་གསར་ཤོག་ཕལ་ཆེར་གལ་ཆེ་ཤོས་ཨང་གཉིས་པ་ཡིན་གྱི་རེད། འདིའི་ནང་ལོགས་ལ་ཡ་ཡང་ཆེད་རྩོམ་ཞིག་བྲིས་ཤག་ད་ཆེད་རྩོམ་ཟེར་མཁན་དེ་ཡིན་ན་གསར་ཤོག་ནང་ལ་གཅིག་དེ་ཡིན་ན་གསར་འགོད་པ་ཡིན་ན་དངོས་ཡོད་ཀྱི་གནས་ཚུལ་སྐོར་ག་འདྲ་ག་འདྲ་བྱུང་ཡོད་མེད་ཅིག་བྲིས་རེད་པ། ཆེད་རྩོམ་ཟེར་མཁན་དེ་ཡིན་ན་འདོད་པ་ད་གལ་ཆེན་མེད་ན་ཡིན་ནའི་རེད། རྩོམ་པ་པོ་ཚོས་ཁོང་ཚོའི་ལྟ་ཚུལ་གྱི་ཡིན་དེ་རྩོམ་ཞིག་བྲིས་པ་རེད། བྱས་ཙང་ཆེད་རྩོམ་ཞིག་བྲིས་ཤག་ཆེད་རྩོམ་འདིའི་ནང་ལོགས་ལ་ཡ་ད་ད་རེས་ཁ་སང་ཡིན་ན་ཤིན་ཅང་ལ་བྱུང་བཞིན་པའི་རྒྱ་ནག་གཞུང་གི་ད་སྲིད་བྱུས་འཛིན་སྟངས་དེ་ཡིན་ན། གང་ལྟར་ཁོང་ཚོས་མི་རིགས་གཙང་སེལ་བྱེད་ཡག་གི་ད་དེ་སྔོན་ལ་ཡ་དཔེར་ན་ཆ་བཞག་ན་ཡུ་གུ་སི་ལ་ཝི་ཡ་དང་འདི་འདྲ་ལ་ཡ་གནས་ཚུལ་འདི་ཁ་ཤས་བྱུང་བ་རེད། ཨ་ཧྥེ་རི་ཁའི་རི་ཝན་ཌ་དང་ལ་ཡ་མི་རིགས་གཅིག་གི་ན་ས་ཁུལ་གཅིག་ནས་མི་རིགས་ཆ་ཚང་གཅིག་གི་མེད་པ་བཟོ་ཡག་དང་འདི་རིག་གཞུང་མེད་པ་བཟོ་ཡག་ད་གཅིག་དམག་ཆེན་གཉིས་པའི་སྐབས་ལ་ཡ་ཇུའུ་ཤི་དེ་གས་དེ་མི་རིགས་དེ་གས་ད་རྩ་གཏོར་བཏང་ཡག་རེད་བ། དེ་མིན་པ་བྱས་མི་རིགས་གཙང་སེལ་བྱེད་ཡག་གི་སྲིད་བྱུས་ད་དེ་གཙང་སེལ་བྱེད་ཡག་གི་སྲིད་བྱུས་རང་རེད་ཤག་ད་དེ་འཛམ་བུ་གླིང་འདུག་སྟེ་ཁ་བལྟས་རྗེས་ཁ་ཁ་བསྡད་བསྡད་ནི་འགྲིག་ཡ་མི་འདུག་ཟེར་ཅིག་འཁོད་ཤག་དེ་ཡིན་ན་ཞེ་དྲག་གི་ག་ཚོད་རེད་ད་ཤུགས་ཆེན་པོ་ལབ་ཤག་རེད། ད་རུང་གསར་འགྱུར་བརྒྱུད་ལམ་ཁག་ན་ཅིག་ད་ཤིན་ཅང་གི་ནང་དུ་ཡང་ཐབས་ལམ་གསར་པ་ཅིག་བེད་སྤྱོད་གཏོང་གི་ཡོད་པ་དེ་ལྟ་རྟོག་བྱེད་ཡ་གི་པར་ཆས་དེ་ག་ས་གང་ལ་བཙུགས་བཞག་པ་དང་དེ་གི་ནུས་པ་ཐོན་གི་ཡོད་པ་དེ་འདྲ་ཅིག་བཀོད་འདུག་རེད། ད་དེ་གཉིས་པ་དེ་ག་རེ་འདུག་ཟེར་ན། ཅིག་དྲག་གནོན་བྱེད་ཡག་དང་ཉེན་རྟོག་མི་སྣ་བཏང་ཡག་དང་མི་བཙོན་འཇུག་བྱེད་ཡག་དང་ད་དེ་ཚོ་ཡིན་ན་ད་ཅིག་ལོ་རྒྱུས་ཐོག་ལ་མང་པོ་བྱུང་ཚར་རེད། རྒྱལ་ཁབ་མང་པོས་བྱས་ཡོད་རེད། གང་ལྟར་ཅིག་གི་སྲིད་དབང་སྒེར་གཅོད་ཅན་མང་པོའི་ཐབས་ཤེས་ཅིག་རེད། ད་ད་རེས་གལ་སྲིད་ཡིན་ན་ད་སྲིད་དབང་སྒེར་གཅོད་ཅན་རྒྱ་ནག་གི་ལྟ་བུའི་ཡིན་ན་སྔ་མོའི་བྱེད་སྟངས་དེ་ཚོའི་སྒང་ལ་ཡང་བློན་པོ་ཁོ་ཚོར་ལག་ཆ་གསར་པ་དེ་ག་རེ་ཟེར་ན་ད་རེས་གལ་སྲིད་འཕྲིན་གྱི་དྲ་ལམ་དང་དེ་ཚོ་ད་ལག་རྩལ་གསར་པ་ཞིག་ཞེ་པོ་བྱས་ཙང་ད་ཅིག་དཔེར་ན་ཆ་བཞག་ན་ཤིན་ཅང་ནང་ལ་མི་གང་ག་ལོག་གི་ཁྲག་བཙགས་བྱས་ཁྲག་ནང་ལོགས་ནས་DNA་ག་འདྲས་ཡོད་མེད་ད་ག་ནང་བཞིན་པར་ཆས་ག་ས་ག་ལ་བཙུགས། ད་གང་ལྟར་མི་ཨ་ནི་ཁོ་ཚོས་ཟེར་ན་ད་ཁ་པར་དང་གང་ག་ལོག་ཅིག་ལྟ་དུས་ཙམ་པ་ཨ་ནི་དཔེར་ན་ཆ་བཞག་ན་ད་ཁ་སང་དོ་བར་ཡ་རྒྱ་ནག་གཞུང་གི་ཚགས་པར་ནང་ལོགས་ཁོ་རང་ཚོས་སྤོབས་པ་བྱས་བཤད་ཀྱི་འདུག་ག་ད་དེ་ཤིན་ཅང་གཅིག་པོ་ད་མ་རེད། ག་ད་ལོ་ལྟར་ཅིག་ཁ་ཆེ་དེ་གས་དེ་ཡིན་ན་ཁོ་ཚོ་ཕ་གིར་ཡ་ད་ཁ་ཆེ་ཁོ་ཚོ་གནས་སྐོར་དུ་འགྲོ་དགོས་ར། དེ་འདི་ཡིན་ན་ད་མི་ཚེ་ཚང་མ་བཏང་དགོས་མ་རེད་ལས་ཁོ་རང་ཚོས་སྒྲིག་འཛུགས་བྱས་མི་400 500་བྱས་ཕར་ཁྲིད་ཀྱི་ཡོད་པ་འདྲ། དེ་ཚོ་ཚང་མའི་མདུན་ལ་ཡ་གོན་ཡག་གི་ཨ་ནི་ད་པར་དང་དེ་ཡོད་པ་དེ་ནང་ལོགས་ཡ་GPS་དེ་བཅུག་བྱས་ཡིན་ན། ཨ་ནི་དེའི་སྣེ་ཁྲིད་བྱེད་མཁན་མི་དེ་ཨ་ནི་ཁ་པར་སྒང་ནས་མི་དེ་གའི་ག་པར་ཡོད་མེད་གང་ག་ལོག་མཐོང་གི་ཡོད་རེད་ཅེས་བྱས། ད་གང་ལྟར་ལག་རྩལ་དེ་ཚོ་བེད་སྤྱོད་བཏང་བྱས་གང་ལྟར་དོ་དམ་བྱེད་ཡ་དེ་ཡིན་ན་ད་སྔ་མོ་ཡིན་ན་གང་ལྟར་སྔ་མོ་ནས་སྡུག་གི་ཡོད་པ་དེའི་སྒང་ལ་ཡ་ད་ད་རེས་གལ་སྲིད་ལག་ཆ་གསར་པ་དེ་ཚོ་བེད་སྤྱོད་བཏང་བྱས་ཡིན་ན་ད་གང་ལྟར་དེ་སྔ་མཐོང་མྱོང་མེད་པ་ཅིག་ཨ་ནི་གསར་པ་ཅིག་བྱེད་ཀྱི་འདུག་ཟེར་བྱས་གསར་ཤོག་ཚོའི་ནང་འཁོད་ཤག་རེད། ད་ད་རུང་གསར་འགྱུར་ནང་ན་ཅིག་གལ་ཆེ་ཤོས་ཅིག་ད་ཤིན་ཅང་ན་ཡུ་གུར་བ་ཅིག་ཁྲི་ཚོ་མང་པོ་ཅིག་ག་རེ་ཆབ་སྲིད་སློབ་སྦྱོང་གི་ད་བཙོན་ར་ནང་སྐྱེལ་གི་ཡོད་པ་ད་བཀོད་འདུག་ད་དེ་སྐོར་ལ་དོ་སྣང་ག་འདྲ་ཅིག་ཡོང་གི་འདུག་རེད། ད་དེ་ད་གཙོ་བོར་དེ་ཡང་དེ་ཆ་བཞག་མ་ཚང་ཅིག་དྲག་གནོན་ནང་ལོགས་ནས་ཡིན་ན་འདས་པའི་ལོ་གསུམ་ཞིག་ནང་ལོགས་ལ་རྒྱ་ནག་གཞུང་གིས་ཡིན་ན་ད་ཤིན་ཅང་ནང་ལོགས་ལ་ཡ་ད་དེ་དངོས་གནས་བྱས་དང་པོའི་འགོ་བཙུགས་ཡག་དེ་ད་ཕལ་ཆེར་ག་ཚོད་ད་ལོ་དེ་གསལ་པོ་ཞིག་དྲན་མ་སོང་། སྐྱབས་མགོན་རིན་པོ་ཆེ་ཕ་གིར་རྒྱ་གར་ལ་ཡ་ཨ་ནི་དུས་འཁོར་དབང་ཆེན་ཞིག་གནང་པའི་སྐབས་ཡིན་ན་དུས་འཁོར་དབང་ཆེན་ལ་བཅར་མཁན་གྱི་བོད་པ་ཚོ་ཚུར་བོད་ལ་ལོག་པའི་རྗེས་ལ་ཡིན་ན་ཕ་གིར་ལྷ་སའི་ནང་དུ་སློབ་སྦྱོང་འཛིན་གྲྭ་ཡིན་ཟེར་བྱས་གང་ག་སྐོང་ཚོགས་བྱས། ད་དེ་ཁོ་ཚོའི་དཔེ་མཚོན་དང་པོ་དེ་ངས་བྱས་ན་ཚོད་དཔག་བྱས་ན་དེ་ཡིན་བསམ་གྱི་འདུག་ད་གང་ལྟར་ད་རེས་གལ་སྲིད་ཡིན་ན་ཤིན་ཅང་ནང་ལོགས་ལ་ཡ་ད་སློབ་སྦྱོང་འཛིན་གྲྭ་ཡིན་ཟེར་བྱས་ད་དོན་དངོས་ཐོག་བྱས་པ་ནི་ངལ་རྩོལ་བསྒྱུར་བཀོད་བཟོ་འདྲ་བྱས་བྱས་ཁ་ཤས་སློབ་གྲྭ་འདི་ནང་ཚུགས་ཀྱི་ཡོད་ས་རེད། ཁ་ཤས་བཟོ་གྲྭ་འདི་ནང་ཚུགས་ཀྱི་ཡོད། ཁ་ཤས་ཚོགས་ཁང་འདི་ནང་བཞག་ཡོད་ས་རེད། ད་ཁ་ཤས་དངོས་གནས་རང་གི་པའི་བཙོན་ཁང་བཟོ་འདྲ་བྱས་ལྕགས་རི་འཐེན་བྱས་བཞག་ཡོད་ས་རེད། གང་ལྟར་འདིའི་ནང་ལོགས་ལ་ཡ་དོགས་པ་ད་ཅིག་ཚོད་དཔག་བྱེད་མཁན་ད་རྒྱ་ནག་གཞུང་གིས་ནི་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་ལས་ཕྱི་ནས་དོགས་ཞིབ་འཇུག་བྱེད་མཁན་དེ་གའི་ཚོད་དཔག་བྱེད་ཡ་ཡིན་ན་ཁ་ཤས་ཀྱིས་འབུམ་གཅིག་གཉིས་ནས་ཁ་ཤས་མང་ང་བཤད་མཁན་དེ་ཚོ་ཧ་ལམ་གཅིག་གིས་མི་ས་ཡ་གཅིག་ཞིག་ཕལ་ཆེར་བཅུག་མེད་འགྲོ། ད་འདི་ནང་བཅུག་ཡག་གི་རྒྱུ་མཚན་དེ་ཚོ་ཞེ་པོ་ཅིག་གི་རྦད་དེ་ཆུང་ཆུང་ལས་དགོས་ཀྱི་ཡོད་ས་མ་རེད། སྤུན་ཀྱག་དོགས་པ་ཕྱི་རྒྱལ་དུ་ཡོད་ན་ཕྱི་རྒྱལ་དོགས་པ་འབྲེལ་བ་འདི་བྱས་ཁ་པར་འདི་བཏང་ཡོད་ན་བཅུག་གི་ཡོད་ས་རེད། ཡང་ཁ་ཤས་དོགས་པ་ལ་ཡ་ཁྱོ་ག་འདི་ཡིན་ན་ཅིག་ཨ་ར་རིང་པོ་འདི་བཞག་བྱས་ཁ་ཆེའི་དོགས་པ་ལ་ཡ་འདི་བྱས་ན་འདི་ལས་བཅུག་གི་ཡོད་ས་རེད། ཡང་སྤུ་གུ་ལོ་ཆུང་ཆུང་ཡིན་འདི་ཨ་ནི་ད་དེ་རིང་ཁ་སང་ཡིན་ན་ཁོང་ཚོ་ལོ་16་རྗེས་ལ་ཡ་ལོ་16་ལས་ཆུང་དེ་ཚོ་ཡིན་ན་ཁ་ཆེ་ལྷ་ཁང་ནང་ལ་ཡ་ཕྱག་འཚལ་རྒྱག་ག་དེ་ཚོ་འགྲོ་ཆོག་མེད་སྐོར་འདི་འདྲས་ཕྱིན་ཡོད་ནའི་བཅུག་གི། ད་ག་ད་རྒྱུ་མཚན་དེ་ཚོ་ཞེ་པོ་ཅིག་ཆུང་ཆུང་ལས་དགོས་ཀྱི་ཡོད་ས་མ་རེད། བྱས་ཙང་མི་ཧ་ལམ་ས་ཡ་གཅིག་མེད་མེད་ཅིག་ཕ་གི་ནང་བཅུག་བྱས་བཞག་བཞག་ཅེས་ རེད། སྐྱོན་ཞིག་འདུག་ད་ལྟ་རྒྱུན་ལྡན་ཡིན་པ་ཅིག་མི་དེ་ག་པར་ཕྱིན་སོང་ན་མི་དེ་སློབ་སྦྱོང་ང་ཕྱིན་སོང་ལབ་ རེད་རེད། ད་གང་ག་ལོག་འོང་ཆུ་ཞོལ་ཞིག་ལ་ཟེར་ཟེར་གི་འདུག་གང་ག་ལོག་འོང་། རེད་བ། ད་སྲིད་ཇུས་འདི་ཚང་མ་ཅིག་ཁྲིན་ཆོན་གོ་ད་ངོ་མ་བོད་རང་སྐྱོང་ལྗོངས་ནས་ད་འགན་འཛིན་གཙོ་ཆེ་ཤོས་ཡིན་པས་ཁོང་གི་ཆབ་སྲིད་དང་ཁོང་གི་ཅིག་སྲིད་ཇུས་དེ་འདྲ་ཅིག་ཨེ་ཡིན་ན། ད་སྲིད་ཇུས་འདི་མཐའ་མ་དེ་ག་འདྲས་ད་རྒྱ་ནག་དབུས་གཞུང་གི་སྲིད་ཇུས་ད་ཅིག་གི་འདི་ལ་ཡ་དངོས་དབུས་གཞུང་རང་ལག་དངོས་སུ་ཕ་གིར་ལག་བསྟར་བྱེད་མཁན་དེ་ཁྲིན་ཆོན་གོ་ཡིན་ན་དབུས་གཞུང་གི་འདི་ལ་ཡ་ཉུང་མཐའ་ལས་མོས་མཐུན་དགོས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ལས་གསལ་པོ་བྱས་འདི་ག་རེ་ཆགས་བསྡད་པ་རེད་ཟེར་ན། ཁྲིན་ཆོན་གོ་ཕ་གིར་ཕྱིན་ནས་མ་བཏང་སྔས་མ་ནས་ཤིན་ཅང་ལ་ཡ་འདི་ལྷུག་པོ་དང་ཡག་པོ་ད་གས་ཡོད་མ་རེད། ལས་ཡིན་ན་ལས་ཁྲིན་ཆོན་གོ་བོད་ནས་ཕར་ཤིན་ཅང་ཕྱིན་པའི་རྗེས་ལ་ཡ་ད་ད་ལྟ་བཤད་ཡག་གི་སློབ་སྦྱོང་འཛིན་གྲྭ་བཙུགས་ཡག་དང་ག་ས་ག་ལ་ཡ་མི་ག་ཚོད་རེད་ཅིག་གི་ལག་འཁྱེར་བརྟག་དཔྱད་བྱེད་ཡག་དང་དེ་ཚོའི་གྲས་དེ་ཡིན་ན་ད་ལྟ་སྐྱོན་བརྗོད་བྱས་བྱས་མར་ཞིབ་བཤད་དེ་གང་ག་ལོག་ཕ་གིར་ཁྲིན་ཆོན་གོ་སླེབས་ནས་ཡིན་ན་ཅིག་འགོ་བཙུགས་པ་དང་ཡང་ན་ཅིག་གི་སྔ་མ་ཆུང་ཆུང་ཡོད་པ་དེ་ཚོ་ཆེན་པོ་བཟོ་ཡག་དང་མང་རུ་བཏང་ཡག་དང་དེ་ཚོ་ཞེ་པོ་ཅིག་ཨ་ནི་ཆེ་རུ་བཏང་ཡོད་པ་དང་དེ་འདྲས་སོང་ཙང་། ད་ད་རེས་གལ་སྲིད་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ཁྲིན་ཆོན་གོ་གི་མིང་དེ་ག་ཚོད་རེད་ཡག་ག་བྱས་མ་རེད་ད། རེད། ག་ད་སྡུག་ག་བྱས་བྱས་ཡིན་ན་ཁོ་སྐད་གྲགས་ཆེར་ཆེར་ཕྱིན་བྱས་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་ཁྲིམས་ཅིག་ཡོད་རེད། དེ་ཁྲིམས་དེའི་ནང་ལོགས་ལ་ཡ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་ལ་ཞེ་པོ་ཅིག་ཡིན་དེ་སྡུག་རུས་བཏང་མཁན་དེ་མིང་དེ་ཡིན་པ་ཡིན་ན་མི་དེ་མིང་དེ་རྦད་དེ་དངོས་སུ་བཏོན་བྱས་ཡིན་ན་མི་དེ་ལ་ཡ་ད་ཨ་མི་རི་ཀའི་ངོས་ནས་ཨ་མི་རི་ཀ་དང་འབྲེལ་བ་ཡོད་པའི་ཚོང་འབྲེལ་གྱི་ཐོག་ནས་ཡིན་ནའི་ད་མི་སྒེར་གྱི་ཐོག་ནས་ད་མཇུག་མ་གཏོགས་ཨ་མི་རི་ཀ་ལ་ཡོང་དགོས་ཡིན་ནའི་རེད། དེའི་ནང་མི་ཚོ་སློབ་སྦྱོང་བྱེད་དགོས་ཡིན་ནའི་རེད། དེ་ཚོ་ལ་ཡ་ད་གང་ལྟར་ཉེས་ཆད་སྤྲད་ཡ་ཆོག་རེད། བྱས་ཙང་ག་ད་ད་རེས་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁྲིན་ཆོན་གོ་ལ་ཡ་དེའི་མིང་ཐོ་དེ་ནང་ལོགས་ལ་ཡ་བཅུག་གི་རེད་ཟེར་ལབ་མཁན་དེ་ཞེ་པོ་ཅིག་ཤུགས་ཆེར་ཆེར་འགྲོ་གི་འདུག་ད་དེ་ག་ཚོད་རེད་ཅིག་གི་ཁྲིན་ཆོན་གོ་གི་འགན་ཆེན་པོ་ཅིག་དེ་ཞེ་པོ་ཅིག་ཡོད་ཅེས་དེ་བརྗོད་མ་དགོས་པ་རེད། ད་ཡིན་ནའི་ལས་ གང་ལྟར་ཅིག་རྒྱ་ནག་དབུས་གཞུང་དང་ལྷག་པར་དུ་ཞི་ཅིན་ཕིང་གིས་གང་ལྟར་གནས་ཚུལ་དེ་མ་ཤེས་པའི་ཁོ་རང་ཡོང་སྐོར་སྲིད་ཀྱི་མ་རེད་བསམ་གྱི་འདུག་རེད། དེ་འདྲ་སོང་ཙང་འགན་དེ་ད་ཞི་ཅིན་ཕིང་གཅིག་པོ་མ་ཡིན་པ་ཅིག་ད་ཕལ་ཆེར་གསལ་པོ་རེད། ལགས་སོ། ད་རྒྱ་ནག་གི་ནང་ན་ད་ཤིན་ཅང་ཁ་ཆེ་མ་གཏོགས་ད་རུང་རྒྱ་ཁ་ཆེ་མང་པོ་ཅིག་ཡོད་ཙང་། ཡང་རྒྱ་ཁ་ཆེ་ཚོ་གང་ལྟར་འདི་འདྲ་གི་ཡང་ཅིག་ཆོས་ཕྱོགས་ཀྱི་ཅིག་ཁྲིམས་འདི་འདྲ་ད་ཆོས་དེ་ལ་ངོ་རྒོལ་ཆེད་དུ་ཅིག་སྲིད་ཇུས་གསར་བ་དེ་འདྲ་ཞིག་གཏན་འབེབས་བྱས་ཡོད་ན་མེད་ན། ད་དེ་འདས་པའི་ཁ་སང་འདས་པའི་ཕལ་ཆེར་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ད་དེ་གནས་ཚུལ་དེ་ངས་བྱས་ན་གལ་ཆེན་པོ་ཞེ་པོ་ཅིག་གི་འགྱུར་ལྡོག་གསར་པ་ཅིག་རེད་ཤག་བསམ་གྱི་འདུག་སྔས་མ་ཡིན་ན་ཤིན་ཅང་ནང་ལོགས་ཡིན་ན་ཡུ་གུར་མི་རིགས་དེ་ག་དེ་གཙོ་བོ་བྱས་བྱས་དེ་བྱེད་ཀྱི་ཡོད་རེད། དེ་ནས་ཡིན་ན་ཧ་ས་ཁ་བ་མི་རིགས་དེ་ག་ད་དེ་རིང་ཁ་སང་ཧ་ས་ཁ་བ་དེ་ཚོ་ཡང་ང་ཚོ་སློབ་སྦྱོང་འཛིན་གྲྭ་བཏང་ཀྱོག་དེ་ག་མི་སྟོང་ཕྲག་དང་ད་རྦད་དེ་ཁྲི་ཕྲག་མང་པོ་ཡོད་ས་རེད། ཅིག་བཏང་གི་ཡོད་ས་རེད། ད་དེ་མ་ཟད་ཡིན་ན་ད་རྒྱ་ཁ་ཆེ་དེ་ག་དེ་ལས་ཨ་ནི་དམ་དྲག་བྱེད་ཡ་དེ་ག་ཚོད་རེད། ད་ཤིན་ཅང་ནང་ལོགས་ཀྱི་ལས་ཀའི་བྱེད་སྟངས་སྦྱོར་བ་དེ་ཤིན་ཅང་ནང་ལོགས་ལ་ཡ་རྒྱ་ཁ་ཆེ་དེ་ཚོ་བཏང་མ་ཟད་ཡིན་ན་ཤིན་ཅང་གི་ཕྱི་ལོགས་ལ་ཡ་རྒྱ་སྐྱེད་བཏང་བྱས་ཡིན་ན་དེར་སྐད་དོ་བ་ལ་ཡ་ཀན་སུའུ་དང་ཉིང་ཤ་དང་དོ་བ་དཔེ་ཆ་བཞག་ན་ཉིང་ཤ་དོ་བ་དེར་སྐད་ཉེ་དུས་གོ་ཡ་བྱས་པ་ཡིན་ན། ཁོ་ཚོའི་ཁ་ཆེའི་མཆོད་ཁང་ནང་ལོགས་ལ་ལོ་16་མ་འདབ་དེ་ཚོ་ཁོ་ཚོའི་གོ་རན་དེ་ཁ་ཆེའི་ཆོས་སློབ་སྦྱོང་བྱེད་ཡག་དེ་ཚོ་བྱེད་ཆོག་མ་ཡོང་ཟེར་ཡག་དང་། ད་ག་ནང་བཞིན་གྱི་ད་མཆོད་ཁང་སྒང་གི་དོ་བ་ལ་ཡ་ཅིག་ཁོ་ཚོ་ད་ག་དང་ཅིག་འདུ་ཁང་ཁོ་ཚོ་ད་རེད། འདི་འདྲས་མར་བཀོག་ཡག་དང་འདི་འདྲས་བྱས་བྱས་ཡིན་ན་ཁ་ཆེ་རྒྱ་མིའི་ཁ་ཆེ་དེ་ག་ལས་དམ་དྲག་བྱེད་ཡག་དེ་ཡིན་ན་ད་ཨ་འདི་དཔེ་དེ་ཡུ་གུར་ད་དེ་ནང་བཞིན་དེ་བྱེད་ཀྱི་ཡོད་ཀྱི་མ་རེད། ད་ལས་ཡིན་ན་ལས་གང་ལྟར་ཆེ་རུ་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་ཆགས། ད་དེ་ཡིན་ན་ངས་བྱས་ན་གནས་ཚུལ་གལ་ཆེན་པོ་ཞེ་པོ་ཆགས་བསམ་འདུག་གལ་སྲིད་ཁོང་ཚོས་འདི་བྱེད་ཀྱི་ཡོད་པ་ད་རེད། དེ་ཆེ་རུ་བཏང་པ་ཡིན་ན་ད། ད་རྒྱ་ཁ་ཆེ་དེ་ཚོ་ཡིན་ན་ད་ད་ལྟ་ཡིན་ན་བོད་པ་ཚོ་ལ་ཡ་ཐུབ་ཚོད་བཏང་པ་དང་ཤིན་ཅང་ཚོ་ལ་དམ་དྲག་བྱས་པ་དང་མ་འདྲ། རྒྱ་ཁ་ཆེ་མི་འབོར་ཞེ་དྲག་ཆེ་གི་རེད་ལ། ད་དེ་ཅིག་ཀན་སུའུ་དང་ཆིང་ཧའེ་དང་ཨ་ནི་དོ་བ་ལ་ཡ་ཅིག་ཉིང་ཤ་གཅིག་པོ་མ་ཡིན་པ་རྒྱ་ནག་རྒྱལ་ཡོངས་ཀྱི་ས་ཆ་མང་པོ་ཡུན་ནན་དོ་བ་ལ་ཡ་ད་རྒྱ་ཁ་ཆེ་གི་གྲངས་འབོར་དེ་ཞེ་པོ་ཆེན་པོ་རེད་ལ། ལོ་རྒྱུས་ཐོག་ལས་དོ་བ་དཀའ་ངལ་གྱི་རྙོག་དྲ་ཞེ་དྲག་རྙོག་འཛིང་ཆེན་པོ་རེད། བྱས་ཙང་རེད། ད་དེ་རྒྱ་ནག་ངོས་ནས་གང་ལྟར་ཅིག་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ལགས་སོ། དེ་རྙོག་དྲ་ཆེར་འགྲོ་གི་རེད། ད་ངེས་པར་དུ་བཤད་དགོས་ཡ་ཅིག་ལ་ཅིག་ཤིན་ཅང་ཡུ་གུར་གྱི་ནང་གི་ཡུ་གུར་བ་དེ་ཚོ་དབྱེ་འབྱེད་བྱ་གི་ཡོད། ད་ཉེ་ཆར་ཡིག་ཆ་ཅིག་ཕྱི་ལོགས་ཀ་ཐོན་འདུག་ཡིག་ཆ་ཅིག་ཕྱི་ལོགས་ཀ་ཐོན་ནས་ཅིག་སྔོག་བཤེར་བྱ་ཡ་དང་དེ་གི་སྒང་ནས་ཡང་ཅིག་ཡིག་ཆ་དེ་ནང་གསལ་བོ་ཅིག་བཀོད་འདུག་དེ་གི་ནང་དོན་དེ་ངོ་སྤྲོད། ད་དེ་དང་ཡིག་ཆ་དེ་ཅིག་དངོས་གནས་ཧང་སང་ཡ་རེད་འདུག་ཡིག་ཆ་དེའི་ནང་ལོགས་ལ་ཡ་གཙོ་བོ་དེ་ག་རེ་འདུག་ཟེར་ན་ཅིག་གི་ལམ་ཁ་དོ་ད་མི་གང་གི་ག་པར་ཕྱིན་ནས་ལས་མི་དེ་ཚོའི་ག་ཚོད་རེད། ཁོང་ཚོའི་དེ་ཚོའི་ལག་འཁྱེར་དེ་ཚོ་ཞིབ་བཤེར་བྱས་མོ་ཊ་འདི་ཡོང་པ་ཡིན་ན་མོ་ཊའི་ནང་ལོགས་འདི་ཨ་འདི་དེ་ཡིག་ཆ་ད་ང་ཚོ་ཕ་གིར་བསྟན་བཞིན་པ་དེ་རེད། ཡིག་ཆ་མོ་ཊའི་ནང་ལོགས་བརྟག་དཔྱད་བྱེད་དགོས་རེད་པ། ད་དེ་ཡིག་ཆ་ནང་ག་རེ་བྲིས་སོང་ཟེར་ན། ད་དེ་རྒྱ་མི་ཡིན་པ་ཡིན་ན་མ་བྱེད། དཔེར་ཆ་བཞག་ན་རྒྱ་མི་ཡིན་པ་ཡིན་ན་ལག་འཁྱེར་དེ་ཚོ་བལྟ་དགོས་མ་རེད། ཨ་ནི་བཏང་བཞག་ན་འགྲིག་གི་རེད། ཨ་ནི་མོ་ཊ་གཅིག་ནང་ལ་ཡིན་ནའི་མོ་ཊ་བཏང་མཁན་དེ་ཡིན་ན་རྒྱ་མི་ཡིན་པ་ཡིན་ན་བཀག་ཨ་འདི་མ་བྱེད། གལ་སྲིད་ཡུ་གུར་མི་རིགས་དང་ཧ་ས་ཁ་པ་དང་མི་རིགས་གྲངས་ཉུང་གཞན་པ་ཡིན་པ་ཡིན་ན་བཀག་མ་དེ་བྱེད། མོ་ཊའི་ནང་ལ་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ལས་གལ་སྲིད་རྒྱ་མི་ཡིན་པ་ཡིན་ན་གཏོང་ག་གེ་བྱེད་དགོས་མ་རེད། གལ་སྲིད་ཡུ་གུར་མི་རིགས་དང་ཧ་ས་ཁ་པ་དང་མི་རིགས་གྲངས་ཉུང་ཡིན་ན་མོ་ཊ་དེ་ཚོ་ཡར་ཁ་ཕྱེ་བྱས་འདི་ནང་ལོགས་ལ་ཡར་སྔོག་བཤེར་རྒྱག་དེ་ག་རྒྱབ། ད་ངས་དེ་བསམ་གྱི་འདུག་དེ། དེ་ལབ་དགོས་ཡ་དེ་གཙོ་བོ་དེ་ཡིན་ན་ཡུ་གུར་མི་རིགས་ལ་བྱེད་ཟེར་ཡ་དེ་རེད་མི་འདུག་རྒྱ་མི་ཚོ་ལ་མ་བྱེད་ཟེར་ཡ་དེ་རེད་ཤག་ད་དེའི་གནད་འགག་དེ་ངས་བྱས་ན་ག་རེ་རེད་ཟེར་ན། ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལ་ཡ་ཁྲེན་ཆོན་གོ་གིས་ལག་བསྟར་དུ་བྱས་པའི་རྗེས་ལ་ཡིན་ན་དོ་བ་ལ་ཡ་གཅིག་གི་སྤྱི་ཚོགས་དྲ་ལམ་སྒང་བལྟས་པ་ཡིན་ན། ཤིན་ཅང་ནང་ལོགས་ལ་བསྡད་མཁན་རྒྱ་མི་ཡིན་ན་ད་ས་ཡ་མང་པོ་ཡོད་རེད། རྒྱ་མི་དེ་ཚོས་མང་པོ་ཅིག་གིས་ད་ཤིན་ཅང་ནང་དམ་དྲག་འདི་བྱེད་དུས་ད་ཅིག་ཡུ་གུར་མི་རིགས་གཅིག་པོ་མ་ཡིན་པ་རྒྱ་མི་ལ་ད་དོ་ཕོག་ཞེ་དྲག་འགྲོ་གི་རེད་པ། རྒྱ་མི་དེ་ཚོ་ད་ལྟ་ཤིན་ཅང་ལ་བསྡད་ཆོག་མི་འདུག་དེ་ལས་རྒྱ་ནག་མར་རྒྱལ་ནང་ལ་མར་ལོག་ཕྱིན་ནས་ཡག་ག་ཟེར་མཁན་དེ་མང་པོ་ཞེ་པོ་འདུག་ད་མི་གིས་ཤིན་ཅང་བསྡད་བློས་མ་བཟོད་པར་ཅིག་རྒྱ་མི་མང་པོ་ཡོང་གི་ཡོད་ས་རེད། ད་རྒྱ་ནག་གཞུང་གི་མཐའ་མའི་དམིགས་ཡུལ་དེ་ཡིན་ན་ད་ཤིན་ཅང་ལ་ཡང་དངོས་གནས་ཁོ་རང་ཚོ་ཟིན་དགོས་བྱུང་ན་རྒྱ་མི་མང་པོ་ཅིག་ཕ་གིར་མ་བསྡད་ན་ཡོང་གི་ཡོད་མ་རེད། རེད། བྱས་ཙང་ཀ་རྒྱ་མི་དེ་གས་དེ་བསྡད་བློས་མ་བཟོད་པ་བྱེད་དུས་ཙམ་པ་ད། གཙོ་བོ་དེ་ངས་ཅིག་ཡིག་ཆ་དེའི་དམིགས་ཡུལ་གཙོ་བོ་དེ་ཤིན་ཅང་ཡུ་གུར་མི་རིགས་ཚོ་ལ་ཡ་མཐོང་ཆུང་བྱས་པ་གཅིག་པོ་རེད་མི་འདུག་རྒྱ་མི་ཚོ་ལ་མ་བྱས་བྱས་ཅིག་རྒྱ་མི་ཚོ་མུ་མཐུད་ཕ་གིར་བསྡད་ཡག་གི་རེད་བསམ་ས་རེད། ད་གང་ལྟར་ཤིན་ཅང་ནང་ལོགས་ཀྱི་གནས་སྟངས་དེ་ཡིན་ན་ཞེ་དྲག་གི་དངོས་གནས་ད་མ་ཚང་བོད་ནང་སྡུག་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་ད་ལྟའི་དུས་ཚོད་ད་ག་མེད། ད་ལྟའི་དུས་ཚོད་དེ་བལྟས་པ་ཡིན་ན་ད་ཤིན་ཅང་ནང་གནས་སྟངས་དེ་ཞེ་དྲག་གི་བོད་ནང་ལོགས་ལས་སྡུག་ཆགས་བསྡད་ཡོད་པའི་བཟོ་འདྲ་རེད་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་རང་དུས་ཚོད་ཤིན་ཏུ་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས། དབང་ཕྱུག་ལགས་ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ལ་དྭགས་ཀྱི་ནང་པ་དང་ཁ་ཆེའི་བར་དུ་འཆམ་མཐུན་བྱེད་རྒྱུར་འགན་ལེན་ཞུ་བའི་སྐོར་དང་། ཡང་ཁྱིམ་པ་ཚོས་ནང་ཆོས་ལ་སློབ་གཉེར་གྱི་གནས་སྟངས་བཅས་ཀྱི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་ཚང་མས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ།